སློབ་ཚན་གཉིས་པ། རྒྱབ་གཟུགས། རྩོམ་པ་པོ། ཀྲུའུ་ཙི་ཆང་། བདག་དང་ཨ་ཕ་ངོ་མ་ཐུག་པར་ལོ་2་ལྷག་འདས་པའི་རིང་ལ། ངས་བརྗེད་དུ་མེད་པ་ནི་ཁོང་གི་རྒྱབ་གཟུགས་ཡིན། ལོ་དེར་དགུན་ཁར་རྨོ་བོ་ཚེ་ལས་འདས་ཤིང་། ཨ་ཕའི་ལུས་ཁའང་ཤོར་བས། དངོས་གནས་ཆག་སྒོ་ཉིས་བརྩེགས་བྱུང་བ་རེད། ང་རང་པེ་ཅིན་ནས་ཞུ་དྲུག་ལ་སོང་སྟེ། ཨ་ཕ་དང་ལྷན་དུ་ཕ་ཡུལ་ལ་འདས་མཆོད་སྒྲུབ་ཏུ་འགྲོ་དགོས་བསམ། ཞུ་དྲུག་ལ་སླེབས་ནས་ཨ་ཕ་དང་འཕྲད་མོད། ལྷས་རའི་ནང་གི་སང་སང་གི་དངོས་པོ་དག་མཐོང་བ་ན། ཡང་རྨོ་བོ་དྲན་པའི་འདུན་པ་འགོག་ཐབས་མེད་པར་གྱུར་ཅིང་། མིག་ཟུང་ལས་མཆི་མའི་ཐིགས་པ་ཤ་ར་ར་ལྷུང་བས། ཨ་ཕས། དོན་དག་བྱུང་ཟིན་པས་སྐྱོ་བས་ཅི་ལ་ཕན། རང་རེའི་འཚོ་ལམ་མ་ཆད་པ་ནི་ལས་ཡག་པོ་རེད། ཅེས་གསུངས། ཡུལ་དུ་ལོག་ནས་ཨ་ཕའི་ཁྱིམ་གྱི་རྒྱུ་ནོར་བཙོངས་པའམ། ཡང་ན་གཏའ་མར་བཞག་ནས་བུ་ལོན་འཇལ་ཞིང་། དངུལ་སྒོར་བསྐྱིས་ཏེ་གཤིན་པོའི་འདས་མཆོད་བསྒྲུབས། ཉི་མ་འདི་དག་གི་རིང་ལ། ཁྱིམ་གྱི་གནས་ཚུལ་ནི་ཧ་ཅང་སེམས་སྐྱོ་བ་ཞིག་སྟེ། གཅིག་ནས་ཤི་དོན་བྱུང་བ་དང་། གཉིས་ནས་ཨ་ཕའི་ལུས་ཁ་ཤོར་བའི་ཕྱིར་རོ། འདས་མཆོད་བསྒྲུབས་ཚར་རྗེས། ཨ་ཕ་ལས་ཀ་འཚོལ་དུ་ནན་ཅིན་དུ་ཕེབས་དགོས་ལ། བདག་ཀྱང་པེ་ཅིན་དུ་སློབ་གཉེར་ལ་འགྲོ་དགོས་པས། ངེད་གཉིས་ལྷན་དུ་ལམ་ལ་ཆས་པ་ཡིན། ནན་ཅིན་ལ་སླེབས་རྗེས། གྲོགས་པོ་ཞིག་གིས་སྤྲོ་འཆམ་དུ་འགྲོ་ཟེར་བས། དེར་ཉིན་གཅིག་བསྡད་པ་ཡིན། ཕྱི་ཉིན་སྔ་དྲོར་གཙང་པོ་བརྒལ་ནས་ཕུ་ཁུག་ལ་སླེབས་པ་དང་། ཕྱི་དྲོར་མེ་འཁོར་དུ་བསྡད་ནས་པེ་ཅིན་ལ་འགྲོ་དགོས། ཨ་ཕ་ལས་བྲེལ་ཆེ་བའི་རྐྱེན་གྱིས་ང་ལ་སྐྱེལ་མ་བྱེད་མི་ཐུབ་པས། འགྲུལ་ཁང་གི་ལག་གཡོག་ངོ་ཤེས་ཤིག་དང་ངེད་གཉིས་ལྷན་དུ་འགྲོ་རྒྱུ་བྱས། ཨ་ཕས་ལག་གཡོག་དེར་མངགས་བཅོལ་ཡང་ཡང་བྱས་ཀྱང་། ད་དུང་ཁོང་གི་ཐུགས་མ་བདེ་བར་སོམ་ཉིའི་ངང་དུ་ལུས། དོན་དངོས་སུ། སྐབས་དེར་བདག་ནི་ཕོ་ལོ་20་སོན་ཡོད་ཅིང་། པེ་ཅིན་དུའང་ཐེངས་འགར་སོང་མྱོང་བས། དེ་འདྲ་བྱེད་ག་ལ་དགོས། ཡིན་ནའང་། ཁོང་གིས་བསམ་བློ་གང་འཚམ་བཏང་རྗེས། མཐར་ཁོང་ཉིད་ཀྱིས་མེ་འཁོར་འབབ་ཚུགས་སུ་སྐྱེལ་མ་བྱེད་རྒྱུའི་ཐག་བཅད། བདག་གིས་ཁོང་ལ་ཡང་ནས་ཡང་དུ་སྐྱེལ་མ་བྱེད་མི་དགོས་ཞེས་ཞུས་ཀྱང་། ཁོང་གིས། སྐྱོན་མེད། ཁོ་ཚོ་སོང་ན་མི་བཟང་། ཞེས་ཟེར། ང་ཚོ་གཙང་པོ་བརྒལ་ནས་མེ་འཁོར་འབབ་ཚུགས་སུ་འབྱོར་རྗེས། བདག་གིས་མེ་འཁོར་གྱི་འཛིན་བྱང་ཉོས་ཤིང་། ཨ་ཕས་ལམ་ཆས་བཟུང་། ལམ་ཆས་ཤིན་ཏུ་མང་བའི་རྐྱེན་གྱིས་གླ་པར་རྔན་པ་སྤྲད་དེ་མ་བསྐྱལ་ན་ཐབས་གཞན་མི་འདུག་པས། ཁོང་གིས་དེ་རྣམས་ལ་རིན་གོང་བསྟན། དེ་དུས་ང་ནི་ངོ་མ་རིག་པ་རྒོད་པས། ཨ་ཕའི་སྨྲ་བརྗོད་མི་བདེ་རུ་བསམ་སྟེ་རང་ཉིད་བར་དུ་འཚང་ནས་སྐད་ཆ་བཤད་དགོས་སྙམ་མོད། འོན་ཀྱང་མཐར་ཁོང་གིས་རིན་གོང་འོས་འཚམ་ཞིག་ལ་ཐག་བཅད་པ་དང་། ང་རང་མེ་འཁོར་ནང་དུ་བསྐྱལ་ནས་སྒེའུ་ཁུང་འགྲམ་གྱི་རྐུབ་སྟེགས་ཤིག་བདམས་ཏེ་འདུག་ཏུ་བཅུག། ངས་ཁོང་གིས་ང་ལ་བཟོས་པའི་ཤམ་ལྭ་རྒྱ་སྨུག་དེ་རྐུབ་སྟེགས་སྟེང་དུ་བཏིང་། ཁོང་གིས་བདག་ལ་ལམ་དུ་སེམས་ཆུང་བྱོས། མཚན་མོར་བག་ཟོན་བྱོས། ལུས་པོ་འཁྱག་ཏུ་མ་འཇུག། ཅེས་མངགས་ཆ་གནང་བར་མ་ཟད། ད་དུང་ལག་གཡོག་དེར་ང་ལ་ལྟ་རྟོག་ཡག་པོ་གྱིས་ཞེས་མངགས་བཅོལ་ཡང་མཛད། ངའི་སེམས་ནས་ཁོང་གི་དགོས་མེད་ཀྱི་སྐད་ཆ་དེ་དག་ལ་དགོད་ཁ་འཆོར་ཞིང་། ཁོ་ཚོས་དངུལ་སྒོར་ཁོ་ནར་རྩིས་ཆེ་བས། ཁོ་ཚོར་མངགས་བཅོལ་བྱས་པ་ནི་ངལ་བ་འབྲས་མེད་རང་རེད་སྙམ། སྤྱིར་ན་བདག་ལྟ་བུའི་ན་སོ་དར་ལ་བབ་པའི་མི་ཞིག་གིས་ཀྱང་རང་ལུས་ལ་བདག་བྱེད་མི་ཐུབ་པ་ཡིན་ནམ། ཨ་ཙི། ད་ལྟ་དེ་དག་ཡིད་ལ་དྲན་ཚེ། སྐབས་དེར་ང་ནི་དངོས་གནས་རིག་པ་རྒོད་དྲགས་པ་ཞིག་རང་རེད། ངས། ཨ་ཕ་ཁྱེད་རང་ཕེབས་པར་འཚལ། ཞེས་ཞུས་པར། ཁོང་གིས་སྒེའུ་ཁུང་གི་ཕྱི་རོལ་དུ་གཟིགས་ནས། ཁྱོད་འདི་ནས་མ་འགྲོ་བར་སྡོད་དང་། ང་ཤིང་ཚ་ལུ་མ་འགའ་ཉོ་བར་འགྲོ། ཞེས་ཟེར། བདག་གིས་ཕ་གིའི་འབབ་ཚུགས་ཀྱི་ལྟག་པའི་ལན་ཀན་གྱི་ཕྱི་རོལ་དུ་བལྟས་པ་ན། དངོས་པོ་འཚོང་མཁན་མི་འགའ་ཞིག་གིས་ཉོ་མཁན་ལ་བསྒུགས་ནས་བསྡད་ཡོད་པ་མཐོང་། འབབ་ཚུགས་ཀྱི་ལྟག་བར་དེར་འགྲོ་བར་ལྕགས་ལམ་ཞིག་བརྒྱུད་ནས་མར་བབས་ཏེ་ཡར་འགོར་དགོས། ཨ་ཕ་ནི་ལུས་རྒྱགས་པོ་ཞིག་ཡིན་པས། ལམ་དེ་བརྒྱུད་ནས་འགྲོ་དུས་སུ་དཀའ་སྲིད་པ་སྨོས་ཅི་དགོས། མ་གཞིར་ང་རང་འགྲོ་བསམ་མོད། འོན་ཀྱང་ཨ་ཕས་ང་འགྲོ་རུ་མ་བཅུག་པས། ཁོང་ཕེབས་པ་ལས་བྱ་ཐབས་ཟད། ཁོ་ཡི་ཕར་ལ་བལྟས་ཚེ། ཁོང་གིས་རས་ཞྭ་ནག་པོ་མནབས་ཤིང་། རས་ནག་པོའི་སྟོད་གོས་དང་རས་སྔོ་ནག་གི་ཕྱུ་པ་གྱོན་ཏེ། ལྗིད་ཏིག་ཏིག་གི་གོམ་པ་འཆར་འཆོར་དུ་སྤོ་བཞིན་ལྕགས་ལམ་གྱི་འགྲམ་དུ་སོང་། ལུས་པོ་སྒུར་ནས་ དལ་བ་དལ་བུར་མར་བབས་ན་དེ་འདྲའི་དཀའ་བ་མེད་ཅིང་། ཁོང་ལྕགས་ལམ་བརྒལ་ནས་འབབ་ཚིགས་སྟེགས་བུའི་ཐོག་ཏུ་འགྲོ་བ་ནི་ལས་སླ་མོ་ཞིག་ག་ལ་ཡིན། ཁོང་གིས་གཤགས་སོང་ལ་བརྟེན་ནས་ཡར་འགོས་ཤིང་ཞབས་གཉིས་ཡར་བསྐུམ་པ་ན། ཁོང་གི་ཤིན་ཏུ་རྒྱགས་པའི་སྐུ་གཡོན་དུ་ཅུང་ཟད་གཟེངས་འདུག་ལ། དེར་བལྟས་ན་ངལ་བ་ཁྱད་གསོད་བྱེད་པའི་ངང་ཚུལ་ཝ་ལེར་མཐོང་ཐུབ། དུས་དེར་བདག་གིས་ཁོང་གི་རྒྱབ་གཟུགས་མཐོང་ནས་ཁྲ་ཆུང་མིག་ལས་མཆི་མའི་ཐིགས་པ་དབང་མེད་དུ་ལྷུང་། ངས་ཁོང་དང་མི་གཞན་པས་མཐོང་བར་དོགས་ནས་ལམ་སང་མིག་ཆུ་གཙང་མར་ཕྱིས་ཤིང་། སླར་ཡང་ཕྱི་རོལ་ལ་བལྟས་ཚེ། ཁོང་གིས་མདོག་དམར་སེར་གྱི་ཚ་ལུ་མ་ཁྱེར་ནས་ཚུར་ཕེབས་པ་མཐོང་། ལྕགས་ལམ་བརྒྱུད་སྐབས། ཁོང་གིས་ཐོག་མར་ཚ་ལུ་མ་རྣམས་སར་བཞག་པ་དང་། དེ་ནས་རང་ཉིད་དལ་གྱིས་མར་བབས་རྗེས་ཚ་ལུ་མ་རྣམས་བསྒྲུགས་ནས་ཚུར་ཡོང་། འདི་ཕྱོགས་སུ་སླེབས་ལ་ཉེ་བའི་སྐབས་སུ་ང་རང་མྱུར་དུ་ཕར་བརྒྱུགས་ནས་ཨ་ཕ་བསྐྱོར་བ་ཡིན། ངེད་ལག་གཉིས་མེ་འཁོར་ནང་དུ་འོང་ཙ་ན། ཁོང་གིས་ཚ་ལུ་མ་གཅིག་ཀྱང་མ་ལུས་པར་ངའི་ཤམ་ལིའི་ཐོག་ཏུ་བླུགས་ཤིང་། དེ་ནས་ལུས་ཀྱི་ས་རྡུལ་གཙང་མར་སྤྲུགས་རྗེས། ད་གཟོད་ཁོང་གི་ཐུགས་བག་ཕེབས་པར་གྱུར་པ་དང་འདྲ། ཡུད་ཙམ་འདས་རྗེས་ཁོང་གིས། ད་ང་འགྲོ། ས་དེར་སླེབས་རྗེས་འཕྲིན་ཡིག་བསྐུར། ཞེས་ཟེར། བདག་གིས་ཁོང་ཕེབས་པའི་གཞུག་ལ་བལྟས་ཚེ། ཁོང་གིས་མདུན་དུ་གོམ་པ་འགའ་སྤོས་ཏེ་ཕྱིར་ཕྱིར་འཁོར་ནས་ང་ལ། ད་མེ་འཁོར་ནང་དུ་སོང་། ལམ་ཆས་ལ་ལྟ་མཁན་མེད། ཟེར། ཁོང་གི་རྒྱབ་གཟུགས་དེ་ཕར་འགྲོ་ཚུར་འོང་གི་མི་ཚོགས་སུ་ཡལ་ནས་མི་མཐོང་བར་གྱུར་པ་ན། ད་གཟོད་ང་རང་མེ་འཁོར་ནང་དུ་ལོག་པ་དང་། དུས་དེར་ངའི་མིག་མཐར་སླར་ཡང་མཆི་མ་འཁོར་ནས་དལ་བ་དལ་བུར་འགྲམ་པའི་ངོས་སུ་ཉིལ། ཉེ་བའི་ལོ་འགའི་རིང་ལ་ཨ་ཕ་དང་ངེད་ལག་གཉིས་ཤར་རྒྱུག་ནུབ་རྒྱུག་བྱས་པའི་དབང་གིས་ཁྱིམ་གྱི་གནས་ཚུལ་ནི་ཉིན་རེ་ལས་ཉིན་རེར་ཇེ་སྡུག་ཏུ་གྱུར། ཨ་ཕ་དགུང་ལོ་གཞོན་པའི་སྐབས་སུ་འཚོ་ཐབས་ཀྱི་ཆེད་དུ་ཕྱི་རོལ་དུ་རང་ཚུགས་རྒྱུན་འཁྱོངས་བྱས་ཤིང་། དོན་ཆེན་གང་མང་བསྒྲུབས་མྱོང་། ད་ལམ་དགུང་ལོ་བགྲེས་དུས་སུ་འདི་ལྟར་ལུས་ཟུངས་ཟད་ནས་སེམས་ཤུགས་ཉམས་པ་ག་ལ་རྟོགས། ཁོང་གིས་ཁྱིམ་གྱི་གནས་ཚུལ་ཡིད་སྐྱོ་བ་དེ་མཐོང་ཙ་ན། རང་སེམས་རང་གིས་གཅུན་མི་ཐུབ་པར་གྱུར་ཅིང་། སེམས་ཀྱི་ཞེན་ཆགས་ཕྱི་ལ་མངོན་སྲིད་པ་སྨོས་མི་དགོས་པས། ཁྱིམ་གྱི་དོན་ཕྲན་ཚེགས་ཀྱིས་ཀྱང་རྒྱུན་དུ་ཁོང་ལ་ཁོང་ཁྲོ་སློང་ལ། རིམ་བཞིན་བདག་ལ་སྔར་ལྟ་བུའི་བྱམས་སྐྱོང་མེད་པར་གྱུར། འོན་ཀྱང་ཉེ་བའི་ལོ་གཉིས་ཀྱི་རིང་ལ་བདག་དང་ངོ་མ་ཐུག་པའི་རྐྱེན་གྱིས། ཁོང་གིས་ངའི་མི་བཟང་བའི་ཆ་ཐམས་ཅད་གཞི་ནས་བརྗེད་པ་དང་། བདག་དང་བདག་གི་བུ་འབའ་ཞིག་དྲན་བཞིན་མཆིས། ང་རང་པེ་ཅིན་ལ་སླེབས་རྗེས། ཁོང་གིས་བདག་ལ་འཕྲིན་ཡིག་ཅིག་སྤྲིངས་པའི་ནང་དུ། ངའི་ལུས་ཕུང་བདེ་ཐང་ཡིན་མོད། དཔུང་བ་དྲག་ཏུ་ན་བས། ཐུར་མ་དང་མྱུ་གུ་འཛིན་དུས་ཀྱང་ཤིན་ཏུ་སྟབས་མི་བདེ། ཕལ་ཆེར་ཚེ་མི་རིང་། ཞེས་འཁོད་འདུག་ངས་བཀླགས་ནས་མཚམས་འདིར་སླེབས་དུས། དྭངས་གསལ་མུ་ཏིག་ལྟ་བུའི་མཆི་མས་ཁེངས་པའི་མིག་ལམ་དུ་ཁོང་གི་ཤིན་ཏུ་རྒྱགས་པའི་སྐུ་དང་། རས་སྔོ་ནག་གི་ཕྱུ་པའམ། རས་ནག་པའི་སྟོད་གོས་མནབས་པའི་རྒྱབ་གཟུགས་དེ་སླར་ཡང་ཤར་བྱུང་། ཀྱི་ཧུད། དུས་ནམ་ཞིག་ལ་ང་རང་ཁོང་དང་འཕྲད་ཐུབ་བམ། ཀློག་པ་དང་འབྲི་བ། ར་མ་བཏགས་རྨ་ན་རོ་རྨོ། བ་ན་རོ་བོ། རྨོ་བོ། རྨོ་བོ། ཆ་ག་བཞག་ཆག་ས་རྒ་བཏགས་རྒ་ན་རོ་རྒོ། ཆག་སྒོ། ཆག་སྒོ། མ་ང་ག་བཞག་མངག་བ་ཅ་ན་རོ་བཅོ་ལ་བཞག་བཅོལ། མངགས་བཅོལ། མངགས་བཅོལ། ག་ཞ་གི་གུ་གཞི་ན་བཞག་གཞིན། པ་ན་རོ་པོ། གཞིན་པོ། གཞིན་པོ། བ་ཞབས་ཀྱུ་བུ། ལ་ན་རོ་ལོ་ན་བཞག་ལོན། བུ་ལོན། བུ་ལོན། ག་ལྟ་འ་བཞག་ལྟ། མ། ལྟ་མ། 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 ཤ། ར། ར། ཤ་ར་ར། ཤ་ར་ར། ས་ཀ་བཏགས་སྐ། ཡ་བཏགས་སྐྱ། འགྲེང་བུ་སྐྱེ། ལ་བཞག་སྐྱིལ། མ། སྐྱིལ་མ། སྐྱིལ་མ། ར་ང་བཏགས་རྔ། ན་བཞག་རྔན། པ། རྔན་པ། རྔན་པ། བ་ག་བཞག་བག་ས་ན་རོ་སོ། ན་བཞག་སོན། བག་སོན། བག་སོན། ར་ག་བཏགས་རྒ། ཡ་བཏགས་རྒྱ། ག་ས་བཞག་རྒྱག་པ། རྒྱག་པ། རྒྱག་པ། དབའ། ལ་འགྲེང་བུ་ལེ། ར་བཞག་ལེར། དབའ་ལེར། དབའ་ལེར། ཕ་ར་བཏགས་ཕྲ། ན་བཞག་ཕྲན། ཚ་འགྲེང་བུ་ཚེ། ག་ས་བཞག་ཚག་ཕྲན་ཚེགས། ཕྲན་ཚེགས། འ་ཁ་ཡ་བཏགས་འཁྱ། ར་བཞག་འཁྱར། འ་ཁ་ཡ་བཏགས་འཁྱ། ན་རོ་འཁྱོ། ར་བཞག་འཁྱོར། འཁྱར་འཁྱོར། འཁྱར་འཁྱོར། བ་ས་ཀ་བཏགས་བཀའ། ཞབས་ཀྱུ་བསྐུ། མ་ས་བཞག་བསྐུམ། བསྐུམ། བསྐུམ། བ་ས་ག་བཏགས་བགའ། ར་བཏགས་བྲ། ཞབས་ཀྱུ་བསྒྲུ། ག་ས་བཞག་བསྒྲིག་བསྒྲིག་བསྒྲིག་ག་ཅ་ཞབས་ཀྱུ་གཅུ། ན་བཞག་གཅུན། གཅུན། གཅུན། ས་པ་བཏགས་སྤ། ར་བཏགས་སྤྲ། གི་གུ་སྤྲི། ང་ས་བཞག་སྤྲང་། པ། སྤྲང་པ། སྤྲང་པ། ཤ་གི་གུ་ཤི། ད་བཞག་ཤིད། ད་ན་རོ་དོ། ན་བཞག་དོན། ཤིད་དོན། ཤིད་དོན།